འདུག་ད་དེ་རིང་ང་ཚོ་དེ་རི་ཀོན་དགོན་པ་འགྲོ་དུས་ཡོད། རི་ཀོན་དགོན་པ་ད་ཀི་ལོ་མི་ཊར་114་འདུག་ཆུ་ཚོད་1་དང་སྐར་མ་27་འགྲོ་འདུག་ཨ་ནི་ཕར་རི་ཀོན་སླེབས་ཀྱི་ར། དེ་བི་ཌིའོ་སྟོན་གོ་ལ་ཉེ་རྣམ་པ་ཚང་མ་གཟིགས་རོགས་གནང་། ད་ང་ཚོ་དེ་ད་ལམ་ཁ་ཕྱེད་ཀ་རི་ཀོན་སླེབས་འགྲོ་དུས་ཡོད། ད་ང་ཚོ་ཇ་ཅིག་བཏུང་ལམ་ཁ་ལ་པའོ་ཙི་བྱེད་དུས་ཡོད། ད་བར་གསེང་བྱེད། ད་དེ་ཧི་རོ་ཡུ་ཊུབ་པར། ཁོ་ཡུ་ཊུབ་པར་དེ་ཧེ་ལོ་ཊི་བེཊ་རེད། ཧེ་ལོ་ཊི་བེཊ་ལ་སབ་སི་ཀ་རའིབ་མང་པོ་བྱེད་རོགས་གནང་། སབ་སི་ཀ་རའིབ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སབ་སི་ཀ་རའིབ་1000་རེ་1000་བྱེད་རོགས་གནང་ཞུ་ཡ་ཡིན། ཁོ་ཡུ་ཊུབ་མིང་ལ་ཧེ་ལོ་ཊི་བེཊ་རེད། ཨ་ནི་ཁོ་ཨ་ཅེ་གཞས་དང་ཨ་ནི་འདྲ་མི་འདྲ་ཡོད་རེད། ཇོག་དེ་འདྲ་ཡོད། ཧེ་ལོ་མ་རེད་ད་ཁོ་ཧ་ལོ་ཊི་བེཊ། ཧ་ལོ་རོ། ཧ་ལོ་རོ། ཧ་ལོ་ཊི་བེཊ་རེད་ས་ད། ང་ཚོ་དེ་ད་ལྟ་དེ་ལམ་ཁ་ལ་ཇ་ཅིག་བཏུང་སྟེ་ད་སླེབས་འགྲོ་དུས་ཡོད། རི་ཀོན་དགོན་པ་ལ་འགྲོ་དུས་ཡོད་ད་རིང་ད། ང་ཚོ་དེ་རི་ཀོན་སླེབས་སོང་། རི་ཀོན་དགོན་པ་སླེབས་སོང་། ད་དེ་པར་ཀིང་བྱེད་དུས་ཡོད་དེ། ད་དེ་དར་ལྕོག་ཡར་མར་བཙུགས་ཤག་འདི་ཧོ་དེ་ཡ་རི་ཀོན་དགོན་པ་སླེབས་སོང་། ད་དར་ལྕོག་དེ་དུང་ད་དར་ལྕོག་ཡར་མར་བཙུགས་ཤག་ཉམས་ཉམས་ཁོ་ཡོད་འདུག་དེ་དགོན་པ་སླེབས་སོང་། དེ་དགོན་པ་དེ་དོ། ང་ཚོ་དགོན་པ་མཇལ་ག་སླེབས་ཡིན། རི་ཀོན་དགོན་པ། ད་དེ་བ་མཆོད་མེ་སྤར་ས་ཅིག་རེད། མཆོད་མེ་སྤར་ས་དེ་འགྲོ་དུས་ཡོད། ད་དེ་དགོན་པ་སླེབས་སོང་། དགོན་པ་དེ་དེ་ལ་བསང་འདྲ་བོ་སྤར་ས་འདུག་ང་ཚོ་དེ་ལ་མཆོད་མེ་འདྲ་བོ་སྤར་ས་འདུག་མཆོད་མེ་སྤར་ཡ་ཡིན་པ། ད་དེ་ཕྱི་ནང་ལ་མཆོད་མེ་སྤར་ཡ་ཡིན། མཆོད་མེ་སྤར་ས་འདུག་ནང་ལ་དེ། རི་ཀོན་ཆོས་འཁོར་དགོན་ལོ་50་འཁོར་བའི་དུས་ཆེན་བསྟུན་རི་ཀོན་དགོན་པའི་འཛུགས་སྐྲུན་སྦྱིན་བདག་རྣམས་ཀྱི་ཆེད་བསྔོ་སྨོན་རྗེས་དྲན་ཞུ་ས། འདི་མཆོད་མེ་སྤར་ས་རེད་ཤག་ད་དེ། ཨོ་ད་འཕགས་པའི་མཆོད་རྟེན་འདུག་མཆོད་རྟེན་དེ་བྱས་མཆོད་རྟེན་རྩ་འགྲོ་ཡ་ཡིན། ད་དེ་ས་ཆ་དེ་འདྲའི་འདྲ་བོ་ཞིག་རི་ཀོན་ས་ཆ། ས་ཆ་ནི་རི་ཀོན་ལ་འདུག་རི་ཀོན་ས་ཆ་དེ་འདྲའི་འདྲ་བོ་ཞིག་འདུག་ཡོ། འཕགས་པའི་མཆོད་རྟེན་འདུག་མཆོད་རྟེན་བྱས། དེ་ནས་ཡང་དགོན་པ། ད་དེ་རི་ཀོན་དགོན་པ་རེད། མཆོད་མེ་ཡག་པོ་སྤར་ཤག་ཨོ་ད་ང་ཚོ་དེ་མཆོད་མེ་ཚང་མ་སྤར་ཚར་ཡིན་པ། ཚ་བ་ཞེ་པོ་ད་མཆོད་མེ་སྤར་ཚར་ན་མཆོད་མེ་ད་མཆོད་མེ་སྤར་ཚར་ཡིན། ད་ང་ཚོ་ཡར་ལོག་འགྲོ་ཡ་ཡིན། ང་ཚོ་དེ་མཆོད་རྟེན་མཇལ་ག་འགྲོ་དེ་མཆོད་རྟེན། ཕ་ཆེ་ཕྱོགས་ལ་ད་དགོན་པ་གི་ཟུར་ལ་ར་མཆོད་རྟེན་ཞིག་འདུག་མཆོད་རྟེན་མཇལ་ག་འགྲོ་དེ་དེ་ཚང་མ་མེད་དེ་ཞིག་ར་མཆོད་རྟེན་མཇལ་ག་འགྲོ། ང་ཚོ་མཆོད་རྟེན་མཇལ་ག་འགྲོ་དེ་ཡ། འཕགས་པའི་མཆོད་རྟེན་ཞིག་འདུག་ད་དགོན་པ་ནང་ལོགས་ཚང་མ་མཇལ་ཚར་ཡིན་པ། ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ནི་གཞན་ཚེ་དབང་ཁ་ལག་ཇི་མི་ཁ་ལག་དེ་རིང་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། ད་ནམ་རྒྱུན་དགོན་པ་མཐོང་ཡ་དགོན་པ་མཇལ་ག་མ་སླེབས་ང་ཚོ་ཡུན་རིང་པོ་འགྲོ་ད་རོ། དེ་ནས་ལོ་ཁ་ཤས་འགྲོ་ཡིན་གི་ད། ལོ་1་འགྲོ་ཡིན་ཟེར། ལོ་གཉིས་གསུམ་ཅིག་འགྲོ་ཡིན་གི་དེ་མ་སླེབས་ནས། ངོ་མ་ངོ་མ་ཇོ་ཁང་འགྲོ་གི་བེད་དུ་ས་ཆ་འགྲོ་ཡིན་པ། ཇོ་ཁང་འགྲོ་གི་ཕེབས་སོང་ངོ་མ་ངོ་མ། ང་ཚོ་ཇོ་ཁང་འགྲོ་གི་བེད་དུ་ས་ཆ་དེ་མཇལ་ག་འགྲོ་ཡིན། འདི་རྗེས་ལ་ད་ལྟ་བར་དུ་དེ་རི་ཀོན་མཇལ་ཅི་ཡང་རག་མ་སོང་། མོ་ཊ་བཏང་ནས་ཆུ་ཚོད་2་འགྲོ་གི་འདུག་བསྐོར་ནས་ཡ། ད་དེ་ན་ང་ཚོ་དེ་ཤིང་ནགས་ཀྱི་སླེབས་སོང་ད་ང་ཚོ། འདི་ཤིང་ནགས་ཀྱི་ལ་མཆོད་རྟེན་ཞིག་འདུག་མཆོད་རྟེན་ཆེན་པོ་མཇལ་ག་འགྲོ་དུས། ལྷན་རྒྱས་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། གལ་སྲིད་ཁྱེད་རྣམ་པ་སུད་སི་ལ་བསྡད་མཁན་འགྲོ། སུད་སི་ལ་བསྡད་མཁན་མང་པོ་རོ། འདི་རི་ཀོན་དགོན་པ་མཇལ་ཁ་སླེབས་པ་ཡིན་ན། རི་ཀོན་དགོན་པ་མཇལ་ཁ་བཏང་གི་འདུག་ཞུ་ཡ་ཡིན། ད་རིང་འདི་ཧང་སང་ནི་དགོན་པ་མཆོད་རྟེན་ཆེན་པོ་ས་ལ་འགྲོ་གི་ཡོད། ད་ང་ཚོ་ཨིན་ཇིའི་སྒོ་སེར་བོ་ལུང་པ་ཞིག་དེ་མཆོད་རྟེན་འདི་ཚོ་མཇལ་རག་ན་དགོན་པ་འགྲོ་ཡ་རག་ན་ཧང་སང་ཡ་གི་བསོད་བདེ་ཆེན་པོ་འགྲོ་མཐོང་གི་འདུག་ད་གཞིས་ཆགས་དུ་བསྡད་པ་ཡིན་ན་ག་དུས་ནས་དགོན་པ་དང་མཆོད་རྟེན་ཡོད་པ་རེད། ཚང་ཉི་མས་ཚུར་སྐོར་དགོས་ཚུར། ད་དེ་སྤུ་གུ་དེ་ཚོ་ཕྱི་སྐོར་སྐོར་དེ། ཨོཾ་མ་ཎི་པདྨེ་ཧཱུྃ་ལ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྨོན་ལམ་ཡག་པོ་རྒྱག་པར་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མཆོད་རྟེན་དེ་ལ་ད་དེ་ནས་ཕར་འགྲོ་ར་ཞིག་ན་ཡིན་དགོན་པ་ཕ་གི་རེད། ཕ་གི་ད་རི་ཀོན་དགོན་པ་འདི་རེད། རི་ཀོན་དགོན་པ་ཕ་གི་རེད། ང་ཚོ་དེ་རི་ཀོན་དགོན་པ་མཇལ་ཚར་ཡོད། ད་ལྟ་མཆོད་རྟེན་ལ་སྐོར་ར་རྒྱབ་བསྡད་ཡོད། མཆོད་རྟེན་དཔེ་ཡག་པོ་འདུག་ཨང་གསར་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་འཛམ་གླིང་འདི་ནང་ལ་ཀོ་རོ་ན་ནད་ཚ་དེ་ཚང་མ་ནད་ལ་མྱུར་དུ་དྲག་ཐུབ་པ་ཤོག་2021་དེ་ཚང་མ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། ད་ངའི་ག་ཅི་དེ་གྲོགས་པོ་སབ་སི་ཀ་རེབ་ཚང་མ་ལ། ད་འཛམ་གླིང་ཚང་མ་ཡོངས་ལ་ཚང་མ་ལ་ད་ན་ཚ་དེ་འདྲ་མ་བྱུང་བ་ཤོག་ཟེར་ནས་ང་ཚོ་ད་རེས་འདི་རི་ཀོན་དགོན་པ། རི་ཀོན་དགོན་པ་མདུན་ནས་ཅིག་སྨོན་ལམ་རྒྱབ་སྟེ་ཁྱེད་རྣམ་པ་དེ་རི་ཀོན་དགོན་པ་ཕ་གི་འདུག་རི་ཀོན་དགོན་པ་རེད། རི་ཀོན་དགོན་པ་ཕ་གི་འདུག་རི་ཀོན་དགོན་པ་དེ་རེད། འདི་ལ་ང་ཚོ་སྨོན་ལམ་རྒྱབ་སྟེ་ཡོད། ཁྱེད་རྣམ་པ་ཚང་མ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། བསམ་དོན་ཚང་མ་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཕྲུ་གུ་གཉིས་མཆོད་རྟེན་ཡུན་རིང་པོ་མཇལ་རག་མ་ད་མཆོད་རྟེན་ལ་ཞུ་སྐོར་རྒྱག་དེ་ཤི་ད། མཆོད་རྟེན་སྐོར་ར་ག་ཚོད་རྒྱག་108་རྒྱག་མ་རྒྱག་སྐོར་ད། 108། འདི་བསྡད་ས་ཡག་པོ་ཤོད་ཚར་ད་ལོ་ཆེན་པོ་འདི་ཚོ་སྐོར་ར་རྒྱག་ནས་འདི་བསྡད་ས་འདུག་ཡ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་ཡོང་ད་ལ་ཆོས་དང་པར་ཆ་ཡ་རེད། སྤུ་གུ་གཉིས་དར་ལྕོག་གར་བྱས་པ་དེ་དར་ལྕོག་ཚང་ཉི་མ་དར་ལྕོག་ཇེ་མི་ཇེ་དར་ལྕོག་གར་དེ་ཤི། ད་དར་ལྕོག་བཏགས་དེ། དར་ལྕོག་བཏགས་ས་ཡག་པོ་འདུག་དེ་ལ་ཡ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐོར་ར་རྒྱག་དགོས་འདུག་སྤུ་གུ་དེ།